ལོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ལ་དེ་རིང་མཉམ་སྤྱོད་ཞུ་འདོད་པའི་བཀའ་མོལ་དེ་ག་རེ་རེད་ཞུས་པ་ཡིན་པ་ན། ད་ཁ་སང་ནས་བྱས་ནས་ང་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བཟོ་དགོས་བསམ་བྱས་ཏེ། ད་རང་མི་ལས་དེ་རང་ཤེད་ཚ་བོ་སོང་ཙང་ནི་སོ་སོའི་ལས་ཀ་དེ་འདྲའི་ཐོན་དུས་ཙམ་པ་ལ་ནི་འདུག་འདུག་འདུག་བྱས་བྱས་ནི་བྱུང་མ་སོང་། ད་ཡིན་ནའི་དེ་རིང་ངས་བཟོ་ཐུབ་པ་བྱས་བྱས་ཨ་ནི། དེ་རིང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་པས་ཞུས་པ་ཡིན་པས་ན། ད་ཁ་སང་ཁ་ཉིན་ང་རང་ཚོ་ཡུ་རོབ་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཞིག་ལ་ང་རང་ཚོ་རྩ་བའི་བླ་མ་དངོས་སུ་མཇལ་གྱི་ཨ་ནི་དངོས་གནས་ཁོ་རང་སྐལ་བ་བཟང་པོ་དེ་འདྲའི་ཤར་བ་རེད། ཨ་ནི་ད་དེ་དུས་ཙམ་པ་ལ་ཨ་ནི་ད་མི་ཚང་མ་ལ་ཚོར་བ་འདྲ་མ་འདྲ་སླེབས་ཡོད་རེད། ཨ་ནི་ངས་དེ་དུས་ཙམ་པ་ལ་ད་ང་ཚོ་ནམ་རྒྱུན་མི་ཚང་མས་ལབ་ཀྱི་ཡོད་རེད། མཇལ་ཁ་དེ་གལ་ཆེན་པོ་མ་རེད། དེ་ལས་གལ་ཆེ་དེ་ཁོང་གིས་ག་རེ་གསུངས་པ་དེ་ཨ་ནི་ལག་བསྟར་བྱེད་གལ་ཆེན་པོ་རེད། འོ་དེ་ལབ་མཁན་མང་པོ་ཡོད་རེད། དངོས་གནས་ལག་བསྟར་བྱེད་མཁན་དེ་ཉུང་ཉུང་རེད། བྱས་ཙང་ད་དེ་དུས་ཙམ་པ་ཁོང་གིས་ག་རེ་གསུངས་སོང་ཞུས་པ་ཡིན་པ་ཡིན་ན། ང་རའི་སེམས་ནང་ལ་ངེས་ཤེས་གཅིག་དེ་ཨ་ནི་ང་རང་ཚོ་བོད་ཁ་བ་གངས་ཅན་པའི་མི་རིགས་དེ་ལ་ཡ་ལོ་རྒྱུས་དང་ལྡན་པའི་ཆོས་དང་རིག་གཞུང་གི་ཨ་ནི་ང་རང་ཚོ་ཨ་ནི་ཤུལ་བཞག་ཨ་ནི་ལབ་དགོས་མ་རེད་པས། དེ་འདྲའི་ཧ་ཅང་གལ་ཆེན་པོ་ཞིག་ཡོད་རེད། འདི་ང་རང་ཚོ་ཨ་ནི་མི་ཉམས་གོང་འཕེལ་དང་ཨ་ནི་ཉམས་པ་སླར་གསོ་བྱེད་མུ་མཐུད་ནས་རྒྱུན་འཛིན་བྱས་ཏེ་གལ་ཆེན་པོ་རེད། ཨེ་འདྲ་བྱས་ནས་གསུངས་གནང་ཟེར་བ། ད་ངའི་སེམས་ནང་ལ་དེ་དུས་ཙམ་པ་ག་རེ་ལམ་སང་བཏང་ན་ནི་མིང་ནིང་ཀླད་པའི་ནང་ལ་ག་རེ་ཤར་སོང་ལབ་དུས་ཙམ་པ་ལ་བོད་པའི་སྐད་ཡིག་ག་རེ་བྱས་ནས་ལབ་དུས་ཙམ་པ་ད་ང་རང་ཚོ་བོད་པ་མི་འབོར་ཉུང་ཉུང་ཡིན་པ་གང་ཞིག་ལ་སྲན་མ་ནང་བཞིན་ག་ས་ག་ལ་འཐོར། རྒྱལ་ཁབ་འདྲ་མ་འདྲ་ལ་འཐོར་བསྡད་ཡོད་རེད། བྱས་ཙང་དེ་འདྲ་འཐོར་དུས་ཙམ་པ་ལ་ད་དེང་སང་གཞོན་སྐྱེས་འཚར་ལོངས་བྱུང་བཞིན་པ་དེ་གས་དེ་དང་ད་ལྟ་སྐྱེ་བཞིན་པའི་སྤུ་གུ་དེ་གས་དེ་བོད་སྐད་ཅིག་མཐོང་དུས་ང་དངོས་གནས་སེམས་ཤུགས་ཆག་གི་མཚམས་མཚམས་དངོས་གནས། ད་རེ་ཙམ་གཉིས་ཙམ་འདི་འདྲ་ཡོད་ཀྱི་རེད། ཡིན་ནའི་མང་ཆེ་རེད། ད་དངོས་གནས་ཁོ་རང་བོད་སྐད་ཧ་ཅང་ཐབས་སྐྱོ། ཧ་ཅང་ཧ་ཅང་། ད་བརྡ་རྙིང་དང་བརྡ་གསར་རྟགས་འཇུག་པ་དང་ཨ་ནི་དེ་ནས་པ་ཡོད་ར། ད་དུས་གསུམ་དང་དེ་ཚོ་ད་ཕར་བཞག་ཞུ། ཕར་བོད་སྐད་བཤད་དུས་གོ་ཐུབ་མཁན་ཅིག་དང་ཚུར་བོད་སྐད་ཆ་ཚང་རྒྱབ་ཐུབ་མཁན་ཞིག་ད་ཚིག་གསར་བ་ཡིན་ན་ཡིན་རྙིང་པ་ཡིན་ན་ཡིན་གལ་ཡོད་མ་རེད། བོད་སྐད་ཡིན་ན་འགྲིག་བསྡད་ཡོད་རེད། བྱུང་ན་ད་བྲིས་ལོ། ད་དེ་འདྲ་མ་བྱུང་པ་ཡིན་ནའི་སྐད་འདི་ཐག་ཐག་ཐག་ལ་བཤད་ཐུབ་པའི་བྱུང་པ་ཡིན་ན་དངོས་གནས་ཁོ་རང་ཡག་པོ་ཡོད་རེད་བསམ་གྱི་ཡོད་ངའི་བསམ་པ། ཨ་ནི་སྔོན་མ་མི་རྒྱ་མི་དཔོན་པོ་ག་རེ་དེ་སུ་རེད། སུས་ལབ་རེད། མའོ་ཙེ་ཏུང་གིས་ལབ་རེད། སུས་ལབ་རེད། ཁྱེད་རང་མི་རིགས་ཅིག་མེད་པ་བཟོ་སྙིང་བྲོ་གི་འདུག་ན་དང་པོ་ཉིད་ལ་ཁོའི་སྐད་ཡིག་དེ་མེད་པ་བཟོས། དེ་འདྲས་ཀྱི་སྲིད་ཇུས་བཅང་དགོས་རེད། བྱས་ཙང་ད་ང་རང་ཚོ་བོད་པ་དེ་སྐད་དེ་ཕྱི་ལོགས་ཁྲ་ཁྲ་ཟིང་ཟིང་ནས་ཚོ་ལ་འཐོམ་བྱས་བསྡད། ཨ་ནི་ང་རང་ཚོའི་ནང་ལོགས་སྐད་ཡིག་དེ་ལ་ཨ་ནི་དེ་འདྲའི་འཐུས་ཤོར་ཕྱིན་པ་ཡིན་པ་ཡིན་ན་དངོས་གནས་བློ་ཕམ་པོ་རེད་བསམ་གྱི་འདུག་ངའི་བསམ་པ། ང་ནི་ང་རའི་ངོ་ཤེས་པ་དེ་འདྲས་ཀྱིས་ཨ་ནི་ནང་ལོགས་ལ་བོད་སྐད་རྒྱབ་སྐྱོར་མ་མཐོང་ན་ངས་ལབ་ཀྱི་ཡོད། ཝེ་བོད་སྐད་རྒྱབ་ག་རེ་བྱེད་ཡོད་ལབ་ནས་ལབ་ཀྱི་ཡོད། ད་ཁོ་རང་ཚོ་རླུང་ཟ་ན་ཟ་རེད་མ་རེད་བས། ང་ནི་སེམས་པས་མ་བཟོད་ནས་ང་རང་ནམ་རྒྱུན་ནས་ད་ཁ་ལོག་རེད། སེམས་པ་བློ་ཕམ་ཆེ་ཤོས་བྱས་ཏེ་བོད་པའི་འཚར་ལོངས་བྱུང་བཞིན་པའི་བོད་པའི་སྤུ་གུ་དེ་གི་སྐད་ཆ་བཤད་སྟངས་དང་བོད་སྐད་སྒྲ་འདོན་སྟངས་དང་ཚིག་མ་བཏང་པ་འདི་ཚོ་མཐོང་དུས་དངོས་གནས་ང་སེམས་པ་ཕམ་གི། བྱས་ཙང་ང་རང་ཚོ་དེ་གས་དེ་བོད་སྐད་དེ་དང་བོད་ཡིག་དེ་ལ་དངོས་གནས་ཤུགས་རྒྱབ་ཐུབ་ན་ཡག་པོ་ཡོད་རེད་བསམ་གི། མ་རེད་པས།